ད་ང་དང་ཅོ་ཅོ་གཉིས་ཡིན་པ། ནོར་བུ་གླིང་ག་ལ་ཅ་ལག་ཉོ་ག་འགྲོ་དགོས་བསམ་སོང་ད། ཞོར་ལ་ཉིན་གུང་ཁ་ལག་ཟ་རྒྱུ་རེད། ཨ་ཙ་སི་ལ་ཡིན། ཟ་ཁང་ཞིག་འདུག་ལ་ས། འོ་དེ་ལ་སླེབས་ན་ཅོ་ཅོ་ང་ཚོ་གཉིས་ནོར་སྐྱོར་བྱས་ར་ཕ་རི་ཅོ་ཅོ་གཉིས་ཕར་འགྲོ་དེ། འོ་ཡིན་གྱི། ཨ་འདི་འགྲོ་ས་འདུག་ཅོ་ཅོ་ཨ་འདྲ་བྱས་ནས། སི་ལ། ཨ་ནི་འགྲོ་ས་འདུག་ཨ་ནི་འགྲོ་ས་འདུག་རྒན་མ་ང་གོམ་པ་རྒྱག་ལེ། གོམ་པ་རྒྱག་ལེ། ཅོ་ཅོ་ཁོ་རང་སྦག་སྦག་དང་འགྲོ་འདུག་ང་གོམ་པ་ཡང་འགྲན་པ་འདི་འགྲམ་འདི་ལ་རེད། ཅོ་ཅོ་ང་གཉིས་བསམ་པ་ལ་ཕར་ཕར་འགྲོ་རེད་བསམ་ས་འདི་རེད་ས་འགྲོ་ང་། སི་ལ། ང་དང་པོ་ཧ་མ་སྟ་ད་རིང་མགྲོན་ཁང་ག་འདྲ་འདུག་ལྟ་ཡ་འབའ། དེ་ཡུལ་ལ་མང་པོ་སླེབས་ཡོད་ད་ཡིན་ན་ཡང་མི་འདེ། ད་ལྟ་བར་དུ་ཅེ་མཐོང་མ་སོང་། འདི་ཅོ་ཅོ་ཕ་ནི། སྦག་སྦག་ཕ་ནི་ཤ་ར། དེ་ལ་མི་ཡག་པོ་འདུག་སླེབས་འདུག་ད་དེ་ལ་ཁ་ལག་ཟ་ཡ། འདི་ནི་འདྲ་ཡིན་ཟེར། ཡང་འགྲོ་ས་འགྲོ་ནང་ལོགས་ག་འདྲ་འདུག་ལྟ་འོ་ར། དེ་མ་འདྲ་ཤ། དེ་རིང་སང་ཉི་མ། སྦག་སྦག་དེ་སྤྲད་པ་ཅི། ཅི་ཅོ་སྦག་སྦག་དེ་ཚོན་ཁྲ་ལྟ་ད། དེ་མ་འདྲ་ཤ། སྦག་སྦག་དེ་ཚོན་ཁྲ། མཁྲིས་པ་ནང་ལོགས་ཤིག་ཏུ། ཡ་རོགས་ར། སི་ལ། དེ་རིང་པོ་ཅིག་བརྙན་ཐུང་བཟོས་མེད་ད་ད་རིང་བཟོས་མ། དེ་ལས་ཏེ། སི་ལ་མགྲོན་ཁང་། སི་ལ། ཧི་མ་ལ་ཡ་སི། ཅོ་ཅོ་ང་རང་གཉིས་འདྲ་རེད་དེ་ན། དེ་ནས་ཡར་འགྲོ་ས་ལམ་ཁ། ད་ག་ད་ཁ་ལག་ག་འདྲ་འགྲོ་འདུག་རྙིང་པ་རྙིང་པ་རེད་ང་ཚོ་ཅིག་འགྲོ་མྱོང་མི་ད་ཅོ་ཅོ། ད། ཁང་པ་བཟོ་སྟངས་འདི་ཚང་མ་རྙིང་པ་འགྲོ་རུ་ཤོག་མགྲོན་ཁང་གང་ལ་ཡིན་ན། འདི་ཚང་མ་ཡོད་བསྡད་ས་ཡིན་ཟེར། ཟ་ཁང་གང་ལ་ཡིན་ཟེར། འདི་མ་མགྲོན་ཁང་ཡོད་ཧ་ཡ་གོ་མ་སོང་། དྷ་རམ་ས་ལ་སོ་སོ་ལས་ཤག་ལ་བསྡད་བསྡད་གོ་ར། ཧ་གོ་མ་ར། འདི་འདྲ་རེད། ཨོ་མགྲོན་ཁང་ལས་མགྲོན་ཁང་ལས། མགྲོན་ཁང་ཡིན་ནོ་རེད། ཨམ་ཚང་མ་ལ་བཀྲ་ཤིས་བདེ་ལེགས། མགྲོན་ཁང་ཁྱིམ་ཐོག་ག་ཚོ། ད་རིང་གི་དམིགས་བསལ་ག་རེ་འདུག་དེ་ཅོ་ཅོ། ད་རིང་དམིགས་བསལ་today's special དེ་འདུག་ཨ་མ་སྙིང་རྗེ་ལ་ཅོ་ཅོ། མེ་ཏོག་དེ་ཉོ་སོང་ལེ། ཡིན་འདུག་ལེ་མ་བརྙན་ཐུང་བརྙན་རྒྱག་ཚར་ཡིན་ད་ར་ད་འདི་འདི་ལེ། ང་པར་མི་ཤན་ལེན་ལེན་ག་ལེ་ཅོ། སྙིང་རྗེ་མོ་འདུག་ར། མགྲོན་ཁང་། ཡིན་འདུག་འདུག་ཨེ། ཕྱི་ལོགས་དེ་ཡིན་འདུག་འདུག་ད། དེ་མ་ཕྱི་ལོགས་འགྲོ་ས་འདུག་ཅོ་ཅོ། ཅོ་ཅོ། Hello། ངའི་བརྙན་ཐུང་ལ། ཨོ་མིག་ཤེལ་མིག་ཤེལ། ཡེས། མ་ཕྱི་ལོགས་དང་། ཨོ། ཕྱི་ལོགས་ཀྱི་བསྡད་ན་བའི་སྐྱིད་མདོག་འདུག་ད་ཅོ་ཅོ། ནང་ལ་བསྡད་འོ་ནང་ལ་བསྡད། ངས་ད་ག་སྐོར་ར་རྒྱག་སྐྱིད་མདོག་འདུག་ད་ཕྱི་ལོགས་ལ་བསྡད་ས་འདུག་བ་ལ་འདིར་ཁང་པ་ལ་བསྡད་ས་རེད། སྐྱིད་མདོག་པོ་འདུག་འདི་མ་ཡོ་ལམ་ཁ་ཞིག་འདུག་འདི་མ་ལམ་ཁ་ཞིག་འདུག་འོ་དེ་ང་ཚོ་ལས་ཤག་རྒྱབ་ནས་སླེབས་ན་ར་འགྲམ་གོ་ར་རེད། ཡང་སྐྱིད་མདོག་འདུག་སོང་ནས། ལོ་འདི་མང་པོ་འདུག་མེ་ཏོག་སྙིང་རྗེ་ལ། དེ་ཚང་མ་ཕྱི་ལོགས་བསྡད་ས་རེད། ཁོ་རང་སྐྱིད་མདོག་འདུག་ཁང་པ་ལ་བསྡད་ན་ནང་བ་ལ་བསྡད་དུ་ཞོགས་ཇ་ཟ་བྱས་ནས་ར། ད་ཅོ་ཅོ་ང་གཉིས་ཁ་ལག་ག་རེ་ང་འགྲོ་བུད། གང་ལ་བསྡད་ས་འདུག་ད། དེ་ཤིང་སྡོང་དེ་ཡིན་བྱུང་། ཁོང་ཚོ་གཉིས་ནས་ཁོ་རང་ཨེ་འདྲ་རང་བཟོ་བྱས་འདུག་ར་བསྡད་ས། ལོ་མང་པོ་འགྲོ་སོང་མཐོང་ཡ་མ་སོང་། ཅོ་ཅོ་དེ་ཨ་མ་ཡིན། ག་ཅེ་སྣང་སེ། མི་མཉམ། སྣང་སེ་སྟོན་ད་ཅོ། དབང་ཆ་དེ་ཨ་མ་ཁོང་ཚོ། ཨ་མ་ཁོང་ཚོ་དབང་ཆ་དེ་འདུག་ཆུང་བ། སྣང་སེ། དབང་ཡག་པོ་བྱེད་ལོ། གཏོང་ཡ་དེ་ཡི་ལོ་གོ་རེ་སུ་ད། ཝ་ལ་ཇུ་ཇུ་འདི་རེད་ད་ཨ་ས། Pomegranate. Pomegranate. འདི་རེད་ཨ་ནར། ཨ་ནར། གང་ལ་ཚ་ལུ་མ། གཉིས་ཀ་མཉམ་དུ་བྲིས། ད་གཏོང་ཡ་རེད། བྲོ་བ་ག་འདྲ་འདུག་ལྟ་བ་ར། ཤིང་ཏོག་རང་བྲོ་འདུག་བྲོ་ཞིམ་པོ་འདུག་ཤིང་ཏོག་དེར་མ་དེར་མ་ཡི་སང་འདྲ་ད་ད། ཞིམ་པོ་དེ་ཇུ་ཇུ། ཞིམ་པོ་འདུག་ད་ག་འདི་དལ་རེད། འདི་ག་རེ་ཇུ་ཇུ། ཤ། འདི་མ་ཊན་ཀ་རི། ཇུ་ཇུ་ཁོ་ར་བོད་སྐད་ཤེས་མ་རེད། ཀ་རི། ཤ་ཀ་རི། ཤ་ཀ་འདི་མིས་དང་ཤ་ཀ་རི། ཁ་ལག་ཉུང་ཉུང་ང་ན་ར་ཏག་ཏག་ཟ་ཐུབ། མང་པོ་ང་ན་ཡང་མི་འདེ་ཟ་ཐུབ་མར། ཧམ་པ་ཆེ་དྲགས། ཡང་ཕོར་བ་དེ་སྙིང་རྗེ་མོ་ཞིག་འདུག་ད། དེ་ད་རི་མེ་ལ་ག་དུས་རེད། ད་རི་མེ་ལ་དཔེ་སྟོན་སློབ་གྲྭ་གི་དཔྱིད་ཀའི་ཁྲོམ་འདུས་དང་འདྲ་བོ་འདྲ་བོ་རེད། དེ་བདུན་ཕྲག་ནང་ཡིན་གྱི་རེད། ང་ཚོ་དེ་བདུན་ཕྲག་ནང་ལ་དེ་ད་དཔྱིད་ཀའི་ཁྲོམ་འདུས། དཔྱིད་ཀའི་ཁྲོམ་འདུས། ཁྱོད་འབྲས་དེ་ཟ། ང་འབྲས་དེ་ཟ་བ་མང་པོ་ད་མེད། ད་ཁོང་ཚོ་རྒྱབ་ལོགས། སྙིང་རྗེ། ད་ཆུ་ཆུ་མེ་ཏོག་འདི་སྙིང་རྗེ་མོ་དེ། ཁ་ལག་ཟ་ཚར་ཡིན། ཡིན་ན་ཡང་། ཁ་ལག་དངོས་གནས་ཁོ་རང་གོང་ཆེན་པོ་བི་འདུག་ཡིན་ན་ཞིམ་པོ་ད་འདུག་གོང་ཆེ་དྲགས་ཤིག་ཏིས། ང་ཚོ་ལ་དཔེ་གོང་ཆེ་དྲགས་ཤིག་ད། ད་ཁ་ལག་ཟ་ཚར་ཡིན། ད་ཇུ་ཇུ་ང་ཚོ་གཉིས་ནོར་བུ་གླིང་ག་ལ་འགྲོ། ང་ནོར་བུ་གླིང་ག་ལ། འདི་ལེན་པ། ནོར་བུ་གླིང་ག་ལ་ཅ་ལག་ཉོ་འོས། གནམ་གཤིས་དཔེ་སྐྱིད་པོ་འདུག་ར། ཅོ་ཅོ་ང་ཚོ་ཡིན་དེ་ལ་སླེབས་ད་ར། དེ་ནས་མོ་ཊ་བཙོང་གི་འདུག་མོ་ཊ་ད་ག་སླེབས་ད། རྗེས་མ་ཅོ་ཅོ་ཚོ་དམ་ས་ལ་ལ་ར། ཡ་མ་འཁྱམ་ཁ་འགྲོ་དུས་ཆར་དུས་སྐབས་ལ་ཡ་མོ་ཊ་དགོས་ད། ཡང་ནས་མོ་ཊ་ད་ག་སླེབས་རེད། ད་ལྟ་མོ་ཊ་ཉོ་དགོས་མ་ཧ་འོ་མ། ད་ཅོ་ཅོ་ད་ལྟ་སྐད་ཆ་དྲིས་ཏེ་ཤག་ག་ཚོད་ག་ཚོད་བྱས་འདུག་ར་ནི་ང་ཚོ་བྱས་ལ། སྟོན་གྱི་བྱུང་ཨ། ད་ལྟ་ང་དང་ཅོ་ཅོ་གཉིས་ཀྱིས་དེ་མོ་ཊ་ཉོ་ས་སླེབས་ཡོད། ཨ་ནི་མོ་ཊ་བཙོང་མཁན་ཁོ་རང་རེད་ཤག་ཅོ་ཅོ་མཉམ་དུ་སྐད་བཤད་དེ་ད། དེ་ཨ་འདྲ་རང་ངའི་ས་ཆ་སྟོན་འོང་ར། དེ་ནོར་བུ་གླིང་ག་ཡི་ཡོད་རེད། དེ་ལ་མགྲོན་ཁང་ས་མགྲོན་ཁང་འདི་གི་ཚུར་ཕྱོགས་དེ་ལ་ནང་ལོགས་འཛུལ་ཡ་རེད་ཤག་དེ་ལ་འདིར་ད་ང་ཚོ་མོ་ཊ། ད་ང་ཚོ་རྙིང་པ་ལ་དབྱིན་སྐད་ཐོག་ནས་ཞུས་ན་སེ་ཀེན་ཧེན་མོ་ཊ་ཉོ་ས་རེད་ཤག་ཁོ་རང་མང་པོ་བཙོང་གི་ཡོད་ས། ང་ཚོ་ཡང་མོ་ཊ་ཡག་པོ་ཕུལ་འདུག i10། ཅི་ཅི་དེ་སྙིང་རྗེ་མོ་འདུག་མོ་ཊ་དམར་པོ་དེ། དེ་ཚང་མ་རེད་ཤག་མོ་ཊ་དེ་གའི་ཚང་མ་བཙོང་ཡ་རེད་ལ། གནས་དང་པོ་ལ་སོ་སོ་མོ་ཊ་ཡག་པོ། ད་ག་ལ་བ་རེད། ང་ཤེས་ན་ར་དམ་ས་ལ་ལང་ཀ་ཡ་ཡོད་ཤི་ནང་ཚོ་ད་འོ་དེ་འདུག་ག་ར། དང་པོ་རྙིང་པ་ཉོས་ན། རྙིང་པ་དེ་ཡང་ཨོ་སི་བཏང་ག་ར། དེ་རྗེས་ལ་ནི་སོ་སོ་གསར་པ་ཉོས་ན་ཨེ་འདྲ་འགྲོ་རེད་ད། ད་ཉིན་ཅི་ཅོ་ལྟ་ཡ་རེད་ཤག་སྤུན་ཆ་འགྲོ་ལས་བྱས་ན་དམ་ས་ལ་ལ་སྤྱིར་བཏང་ཡོད། གླ་འཁོར་ལ་འགྲོ་ན་གོང་ཡོད་ཆེན་པོ་འདུག་གོང་ཡོད་ཆེན་པོ་འདུག་ལྟ་ཡ་རེད་ད། ང་ཚོ་ཉོ་ཉོ་གི་འདུག་ཉོ་མི་འདུག་ལྟ་འོ་ལོ། འདི་རང་ནང་ལ་འབྱོར་སོང་། ནས། ད་ང་ཅོ་ཅོ་ང་ཚོ་གཉིས་དེ་ཅོ་གཉིས་ལ་མོ་ཊ་ལྟ་ག་འགྲོ་ཡོད་ར། མོ་ཊ་ར་ཅོ་ཅོ་གི་བྱེས་ལ་སྐད་ཆ་བཤད་དང་མོ་མོ་ཊ་ལྔ་ནས་བཤད་ར། ད་ལྟ་ཁོ་ཅོ་ཅོ་གི་གོ་ཡ་ཡོད་རྒྱུ་གི་མོ་ཊ་ཞིག་དང་འོ་དེ་ད་ལྟ་མི་འདུག་ར། རྗེས་ལ་ལྔ་ནས་བཤད་ཡོད་རེད། ཡང་དམ་ས་ལ་ལ་གནས་སྡོད་བྱེད་མཁན་མི་སུ་ཡིན་ན་ང་ཚོ་བོད་པ་དེ་ཚོ་ཡང་སོ་སོ་ད་གནས་སྐབས་འགྲོ་དང་ཡང་ལོ་གཅིག་གཉིས་འགྲོ་མོ་ཊ་ཨེ་འདྲ་རྙིང་པ་འགྲོ་གོ་གོ་ཆེད་དུ། མོ་ཊ་ཉོ་དགོས་ཡ་དེ་འདྲ་དང་འོ་དེ་འདྲ་རུ་ཡིན་ན་འོ་དེ་ཕྱོགས་ལ་འགྲོ་ན་ཡང་ཡག་པོ་འདུག་ར། མི་དེ་ཁོ་རང་ཡང་སྐད་ཆ་བཤད་སྟངས་དང་ང་ཚོ་ཡང་ནམ་རྒྱུན་ད་རྒྱ་གར་དེ་ཡང་གཉོམ་ཆུང་ཆུང་འགྲོ་བྱས་ཡག་པོ་ཞིག་འདུག་ར། འོ་དེ་འདྲ་འགྲོ་རེད། ཨ་ནི་ཅོ་ཅོ་ང་ཚོ་གཉིས་ད་ལྟ་ཉོས་ཡོད་མ་རེད། ཨ་ནི་ལྟ་བྱས་ནི་ཁོ་རང་ལ་སྐད་ཆ་བཤད་བྱས་ལ་འབྲེལ་བ་བྱེད་དགོས་བྱས་ནས་སླེབས་རེད་ར། འདི་ནས་ང་ཁ་ཏ་འདི་ལ་འགྲོ་རེད། གར་ས་ནོར་བུ་གླིང་ག་ཕྱོགས་དེ་ལ་དེ་ཡོད་ར། ཚོང་ཁང་ཆེན་པོ་ཅིག་དང་འོ་དེ་ལ་ར། འོ་དེ་ཨིན་སྐད་ཐོག་ནས་མོལ་ལ་ར། མོལ་ལ་ང་ཚོ་འགྲོ་ཅ་ལག་ཉོས་བྱས་དང་མི་འོས་མང་པོ་འདུག་ར། ང་བརྙན་ཐུང་ལེན་ཐུབ་མ་སོང་། དེ་བྱས་ནས་ནི་ཚུར་རང་འདྲ་ལོག་ལས་འདྲ་བྱས་རེད། དེ་ནས་ཁ་པར་ལོག་ཞེ་དྲག་མི་འདུག་ར། འོ་དེ་བྱས་ནས་ཡང་བརྙན་ཐུང་མུ་མཐུད་ནས་ལེན་ཐུབ་མ་སོང་། ད་ནང་ལ་འབྱོར་སོང་། ནང་ལ་འདུག་སྟེ་དེ་ལྷོད་ལྷོད་བྱས་ཏེ་སང་ཉིན་ང་ཚོ་ལས་ཀ་འགྲོ་ར། འོ་དེ་འདྲ་འགྲོ་རེད། ད་རེས་བརྙན་ཐུང་ད་ག་རང་ཡིན། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། རྣམ་པ་ལྷན་རྒྱས་ཚང་མ་ངའི་བརྙན་ཐུང་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།